ཁེ། ཚང་མ་ལ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས་ལ་ར། དང་པོ་དངོས་གནས་སླེབས་ས་སྒང་ཏོག་ལ་ཡོད། སྒང་ཏོག་ཀ་ལིམ་པོང་ནས་སྒང་ཏོག་སླེབས་ཡིན་པ། འདི་དང་པོ་དེ་ལྷོད་ལྷོད་རོ་བྱས་འདི་རོ་བྱས། འདི་ད་ད་རིང་ཉི་མ་གཉིས་པ་དེ་ལ་ཡོད། དགོན་པ་མཇལ་སླེབས་ཡིན་པ། རུམ་བཏེག་ལ་དགོན་པ་སྐད་གྲགས་ཆེན་པོ་འདུག་འདི་སི་ཀུ་རི་ཊི་ཨོ་སི་ད་ར་ཁ་ལག་ཟ་སླེབས་ཡིན་པ། གྲུ་པ་ད་ཐང་འདི་པར་ས་ཆ་ཁེངས་ནས་ཤི་ཡ། འདི་ད་ད་རང་ཁ་ལག་ཟ་ཡིན་པ། སྐད་གོ་ཡོད་ན་མཆན་བྲིས་ད་ར། སྐད་ཏག་ཏག་རེད་ན། སྦྱིན་པ་ཁ་ཆུ་མ་ཧ་གི་ཡ། ཉན་དུ་འགྲོ་ཟེར་ན་ལའིཀ་ཤེར་སབ་སི་ཀ་རའིབ། སྒང་ཏོག་དངོས་གནས་ཚ་བ་དེ་ད་ད་ཡོད། གནམ་གཤིས་ད་སྐྱིད་པོ་ཡོད་དང་པོ་བྱས་ན་ཡ། ད་ཉི་མ་གི་ལ་དེ་ཨ་ནི་ཡང་གོམ་པ་དེ་སྐྱ་དེ་ན་ཨ་ནི་དངོས་གནས་རོ་དེ་དེང་གི་དེ་གཞན་པ་ད་ཡ་ས་ཆ་ཡོད་སྐྱིད་པོ་དེ་ཡ། གོམ་པ་འགྲོ་དེ་ཡ། དེ་ནི་མ། འདི། སང་ཉིན་ན་ཐུ་ལ་འགྲོ་སོང་ཟེར། པཱ་ལགས་ཀྱི་ཨུ་ཚུགས་ཡོད་རྒྱག་ས། ན་ཐུ་ལ་དེ་པཱ་ལགས་ཀྱི་ཨ་ནི། པཱ་ལགས་ཀྱི་ས་ཆ་དེ་ལའིཀ་པཱ་ལགས་ནང་ན་ཐུ་ལ་ར། འདི། ད་དངོས་གནས་རུམ་བཏེག་སྒང་ལ་ཡོད་རེད་རྒྱ་ཆེ་བ་ན། ཧ་མ། གོམ་པ་ནི། གྲིབ་ནག་གི་ལ་ཡང་གྲང་མོ་འདུག་ད་ངས། ཉི་མ་གི་ལ་ཚ་བོ་འདུག་ཚོང་ཨ་འདི་འགྲོ་ད། ཕ་དེ་སྒང་ཏོག་ར། མཐོང་དེ་ཧེ། རི་སྒང་དེ་ཕ་ས་པུ་ར་སྒང་ཏོག་རེད་ཡ། ཕ་དེ་ཨ་ཙ་སྨུག་པ་ཡི་མཐོང་མི་འདུག་གཞན་པ་ཀན་ཅན་ཇོང་ག་ག་ཡིན་ན་དེ་བ་ཧ་མོ་སི། དེ་བ་ས་རེད་ན་ག་ཕ། རུམ་བཏེག་དགོན་པ་ལས་ཏེ་རུམ་བཏེག་དགོན་པ་རུམ་བཏེག་མོ་ན་སི་ཊི་རི། དེ་འདི་ཨ་ནི་ཀའུ་ཕན་པ། སུ་ར་མ་སྐྱོན་ཏག་ཏག་བྱེད་ཤིག་འོ་ན་ཚ་ཨོ་སི་ཏུ། བས་དེ་འདི་ཚ་བ་ད་མི་འདུག་པ་རི་ནས་ཨོ་སི་ཏུ་ཡ། ངས་དངོས་གནས་ཀ་ལིམ་པོང་ནས་མར་སླེབས་དུས་ཡོད་མེབ་ན་བལྟས་པ་མིན་སི་ཝེ་དར་བལྟས་པ། ཀ་ལིམ་པོང་ལ་སྒང་ཏོག་ཏིས་ཅིག་གྲང་ང་བསྟན་གྱི་འདུག་ཌིག་རི་ཡོད་གཉིས་གསུམ་ཞིག་འགྲོ་གི་ཡོད། འོན་ཏེ། ཐར་སྐྱེ། ཚ་བ་ཨོ་སི་ཏུ་ད། དེ་ཡང་མ་གཞི་ད་ལྟ་ཚ་བ་རྒྱག་གི་མིན་ད་འོན་ཏེ། ཆར་དུས་ཡིན་ན་ད་གྲང་མོ་ད། གཞན་པ་ས་མར་གནམ་གཤིས་ཏག་ཏག་ཏུ་སྐྱིད་པོ་དེ་འོང་ནོ། ས་ཆ་པུ་ར་མཐོ་བོ་དཔེ་བྱས། སྒང་ཏོག་ང་ཚོ་ཕར་སི་ཊི་ཊའིམ་ལ་ནང་མི་དེ་ཚང་མ་ཡོད། ལའིཀ། དངོས་གནས་ཁང་པ་སི་ཊྲག་ཅར་དང་སྒང་ཏོག་ད་ལྟ་ངས་ཁྱོད་ཚོ་ཨེམ་ཇི་རོཌ་བསྟན་མེད། དང་པོ་ཡང་དང་པོ་ཨེམ་ཇི་རོཌ་ད་ནང་ལོགས་དེ་འཁྱམས་མིན་པ། ས་ཆ་གསར་པ་འགྲོ་ཡོད་མཐོང་བ་ཞོག་ཝི་ལེ་ཇི་དགོན་པ། རུམ་བཏེག་དགོན་པ་ཡང་འདི་འགྲོ་སྟེ། དབུ་ས་ཟེ། ཐོག་པ་ད་དེ་འོ་ན། ཡང་ད་ད་དེ་ནི་འཛུལ་ཡིན་པ། དེ་ལ་བི་ཌི་ཡོ་རྒྱག་ཆོག་མ་རེད་འགྲོ་ལ་ཤ། ད་དེ་ལ་ད་རྒྱག་ཆོག་འདུག་ད། ད་འདི་དགོན་པ་ནང་ལོགས་ལ་དམིགས་བསལ་རྒྱག་ཆོག་མི་འདུག་ཡ། ཐ་ཡང་འདི་འགྲོ་ཤ་ད་རུམ་བཏེག་དགོན་པ། ད་ད་པཱ་ལགས་མ་འོང་ད་པར་རྒྱག་དེ་ག་རེ་ཡིན་ན་མགོ་ཚོས་མ་སོང་ད་ཡ། ཡི་གེ་རེ་མང་པོ་ཞིག་བྲིས་ཤིག་ན་དགོན་པ་སྐོར་ར་ཞིག་རྒྱག་འདི་ནང་ལ་བི་ཌི་ཡོ་རྒྱག་ཆོག་མི་འདུག་ཡ། དེ་བྲིས་དོ་ཁྱེད་ཚོ། པོར་མང་པོ་ཞིག་བྲིས་ཤིག་དགོན་པ་སྐྱིད་པོ་འདུག་ས་ཆ་མཐོ་བོ་བྱས་ཨ་ནི། དེ་ལ་ཡང་ཁྱེད་ཚོ་ཡང་ཊིག་ཅིག་འདུག་ད་ཡ། ལའིཀ། ད་ཁྱོད་ཚོ་རུམ་བཏེག་དགོན་པ་ལ་སླེབས་ན་ལེན་ད་ཁྱོད་ཚོ་ད་པུ་ལིས་འདྲ་བོ་ད་ལའིཀ་དམག་མི་དེ་ཚོ་ཁྱོད་ཚོ་ཀ་བ་ར་བྱིན་ན་ལེན་ད་བད་ག་ལོག་ད་མིན་སི་ད་ཡང་ཁོ་ཚོ་ཁ་ཤས་མཚམས་མཚམས་ཨེན་ཊྲེན་སི་འདྲ་བོ་ད་ཅིག་ཡ་ཕྱི་ལོགས་མི་དེ་ཚོ་ཆེད་དུ་ཨེན་ཊྲེན་སི་ད་ལའིཀ་དེ་ཚོ་ཨ་ནི་ཨེན་འགྲོ་བྱིས་ད་ཡ། ད་ང་ཚོ་གདོང་ཡང་ཏིས་འདྲ་བོ་འགྲོ་ར་ད་མིན་སི་ད་དེ་བ་སྒང་ཏོག་དེ་ངས་ད་ང་ཚོ་གདོང་ཏིས་འདྲ་བོ་འགྲོ་ཡོད་དེ་ཨ་ནི་ཁྱོད་ཚོ་ཡ་ག་ནས་ཡིན་ལབ་ན་ཡ་ཁྱོད་ཚོ་ཕྱི་ལོགས་སླེབས་པ་ཡིན་ན་ཁྱོད་ཚོ་ཡ་ལོ་ཀལ་ཡིན་ལབ་ན་ཨ་ནི་ཁྱོད་ཚོ་ཏིས་ག་ལོག་ད། ཨེན་ཊྲེན་སི་དང་པེ་ཤ་དང་དམིགས་བསལ་གཅིག་སྤྲད་འོང་མི་འདུག་ཁྱོད་ཚོ་ཡ། འོ་འདི་ཡ་ཁྱོད་ཚོ་ཊིག་ཅིག་ལབ་ཡོད་འདུག་ལ། ཨོ་ཟེ་ཁྱོད་ཚོ་ག་རེ་ཁྱོད་ཚོ་ག་བ་སླེབས་ལབ་ན་ཁྱོད་ཚོ་ལོ་ཀལ་ནས་སླེབས་ནས། ནང་མ་དེ་སང་ཡིན་ཟེར་རེད་དེ་པུ་ར། ཐབ་ཚང་རོ་ཞིག་ཟེར་ཁ་ལག་ཟ་ཟེར། ཨེ་ཤི། སྔོན་མ་ནས་སི་ཀིམ་ཟེར་རེད་དེ་ནས་རུམ་བཏེག་དགོན་པ་འཁྱམས་རུམ་བཏེག་དགོན་པ་འཁྱམས་མེད་ད། ཨ་ལས་དེ་ན་ཇ་འཐུང་ན་ཡང་འགྲིག་གི་ཡོད་ཟེར་ད། ཟ་ཡ་ན། ང་ཚོ་ད་མེད་ད་རང་ཟ་ལེན་པ། ནི་བི་ཌི་ཡོ་ཨུལ་ཊ་གེ་དེ་ཤི། Only drinking water. ཆུ་འཐུང་ཡ་ན་བསྡད་འདུག Only drink water. ག་ལེར་ད་དགོན་པ་ནང་ལ་འཛུལ་ཡིན་པ་སྐོར་ར་ཅིག་རྒྱག་ དགོན་པ་ནང་བརྙན་ཐུང་བཟོས་ཆོག་པ་མ་རེད་ད་ཡ། བརྙན་ཐུང་བཟོ་ཡ་མེད་ར། ཕྱི་ལོགས་ལ་བསྟན་འོང་ད། ཕྱི་ལོགས་ནས་འདི་འདྲ་ཞིག་འདུག་ད་ཡ། ངས་རྗེས་ལ་སི་ནི་མེ་ཊིག་དང་དེ་ཞིག་རྒྱག་རོགས། དེ་ཞིག་ཟབ་པོ་ཞིག་བསྟན་འོང་ཡིན་ཟེར། ད་ལྟ་འདི་ན་འགྲོ་ཡ་ཡིན་པ། དངོས་གནས་མིག་ཤེལ་གྱོན་ར་ཨ་ནི། མིག་ཤེལ་གྱོན་ར་གར་འདུག་ར་ད་ཨ། མིག་ཤེལ་གྱོན་ར་གར་ལ་ད། མི་ལ་ཨའི་ཀོན་ཊེག་ཐེབས་མི་འདུག་ལོག་བཟོས་ན་ཡ་དེ་ཞིག་བསྡད། ཞི་མོ་མིག་ཐེབས་ར་བཟོ་ཐུབ་མི་འདུག་ད་མིག་ཤེལ་གྱོན་ར་ང་བདེ་བ་རེད་མེད་ར་སུ་ལ་ལྟ་མ་ད། ཨོ་ཁེ། དེ་དེ་ཙམ་བྱ་ཡ་འདུག་ལོ་དེ་ནང་འགྲོ། ད་དགོན་པ་མཇལ་ཟིན་ར། དགོན་པ་ནང་ལོགས་ལ། རྗེས་ལ་ཁྱོད་ཚོ་ཡ་མང་པོ་རུ་འདུག་ཁྱོད་ཚོ་ཡ། ལའིཀ་དངོས་གནས་ནང་ལོགས་བེད་པེག་རེད་ཤག་ཁྱོད་ཚོ་གོམ་པ་རྒྱག་ཡ་ལ་ལེགས་ཡོ། ཅི་སྟེགས་དེ་འགྲོ། ད་སྟབས་མ་ལེགས་པ་ཅིག་ལ་བི་ཌིའོ་རྒྱག་ཆོག་མ་རེད། འདི་གང་ས་དེ་རིང་ཕུར་བུ་པ་སངས་སྤེན་པ། གཟའ་སྤེན་པ་ལ་གཅིག་བྱས་ན་ཆ་མེད་ས་ཞིག་གི། འདི་ཡོ། གལ་སྲིད་ཡ་ཁྱོད་ཚོ་ཡང་བདེ་བ་ལ་དེ་ངན་འགྲོ་ཡ། ངའི་བརྙན་ཐུང་བརྙན་ལ་ལྟ་ཡ་ན་ནི་ཁྱོད་ཚོ་ཡ་བཟོ་གི། ལེགས་གཟའ་སྤེན་པ་ལ་ཡ། འཆམ་འདུག་ཁྱོད་ཚོ་ལྟ་ཡ་ན་ལྟ་ཡ་ཡོད་ཟེར་ད། ཧ་མ་སི་དེ་ག་ཅིག་ཡིན་ན་དེ་བ་ལ་བོད་པ་ཨ་ཅག་མང་པོ་ཁ་ཤས་ཤིག་དེ། སྨྱུང་གནས་དེ་བ་ལ་ཟེར། ཁོ་རང་ཚོ་ཞལ་འདོན་རྒྱུ་ཕྱག་འཚལ། དགོན་པ་ཁ་ལག་སྟེར་བྱེད་སྒོ་ཟེར་བ་སྨྱུང་གནས་དེ་བ་རེད། དེ་ང་ཚོ་བོ་ཚང་མ་གོ་ན་སུ་གང་ཅིག་ཧ་གོ་མ་རེད་ད་སྐད་ཆ་དྲིས་ན། ག་རེ་སྐད་ཆ་དྲིས། ཧ་ཡ་ལེ། ཁྱེད་ཚོ་ཧ་གོ་ཡོད་ན་བྲིས་ཡ་ལོ། མཆན་ན་བྲིས་ཡ། ལེ་ལ་ཤོད་ཀ་མེན་ན་བྲིས་ཡ་ཧ་གོ་ན། རླུང་བུ་འོད་སྐྱེ་བའི་ག་ཟེ། གནམ་གཤིས། ད་སུ་ད་རུམ་བཏེག་དགོན་པ་ཡ། དེ་ནང་ལོགས་མཇལ་ཡིན་པ། ཨ་ནི་དེ་ནས་སྐོར་ར་ཡིན་དེ་གན། ད་དེ་ཚོ་སྒང་དེ་ངས་ལྟ་ན་ཀོ་ལེཇ་འགྲོ་ཡིན་ཟེར་ས་དེ་ངས་སྐད་ཆ་དྲིས་ཡིན་པ། ཀོ་ལེཇ་ད་ཨ་ནི། དེ་བ་ལ་མཇལ་ན་སྐུ་གདུང་གས་ཡོད་ལ་སོང་ནས་ད་ཡ། སྐུ་གདུང་ད་ཨ་ནི་སྒང་དེ་ད་ཀོ་ལེཇ་ཡིན་ཟེར། མ་དེ་ལ་དེ་འདི་བྱས་འདི་ནང་ལོགས་ཡ་འདི་དགོན་པ་དེ་ནང་ལ་ཁྱེད་ཚོ་ད་ནང་ལོགས་གོམ་པ་རྒྱག་ད་ཁོ་རང་ནས་ནང་ལོགས་ཁྱེད་ཚོ་ཅ་ལག་ཁོ་རང་པེག་རེ་བྱུང་ནས་ཡ་ལའིཀ་ད་འདི་ལ་འཆམ་གྱི་དུག་ལོག་འདྲ་བོ་ད་དེ་གཅིག་ཡ་བཞུགས་ཁྲི་ད་རྔ་ད་ད་ལའིཀ་རྒྱ་གླིང་ད་ཚང་མ་ཡ་ཨ་འདི་ཁོ་རང་ཁྱེད་རང་གཅིག་ཡ་ལྟ་བ་ད་ཁོ་རང་གཅིག་ཡ་གོམ་པ་རྒྱག་ཡ་ནས་གཟབ་གཟབ་ཅིག་གོམ་པ་རྒྱག་ཐོང་འདི་ཨ་ནི་བི་ཌིའོ་ཚོ་རྒྱག་ཁོ་རང་ཆོག་མི་འདུག་ཧ་ན་ནང་ལོགས་པེག་ཁོ་རང་ཧ་གོ་གི་འདུག་གཅིག་ཡ། ཅ་ལག་བཞག་སྟངས་ལྟ་ན་འོ་ར་ཅིག་ག་འདི་ལ་འོ་ད་མི་མཐོང་རྒྱུ་ཡོང་འོ་ད་ཡ། ད་ད་ཏི་སི་རེས་བྱེད་དེ་ཡ་འོ་འདི་རེད་ཤག་དེ་ལ་འཆམ་འཁྲབ་རྒྱུ་ཡོད་ས་འོ་ན་ཡ། ད་དེ་གཟའ་ཟླ་ཉི་མ་ལ་ཕུར་བུ་པ་སངས་སྤེན་པ་གཟའ་སྤེན་པ་ལ་ཡོད་ས་རེད། ད་གཟའ་སྤེན་པ་ལ་ཡོད་རེད་འགྲོ་ཅིག་ཁོ་སི་ཡ་ཡོད་རེད་འགྲོ་ཅིག་ལ། ཞོགས་ཀས་སྔ་པོ་ཡོད་ས་རེད་ད་ཡ་འོ་འདི། ཡ་ད་ད་དགོན་པ་ནང་ལོགས་དེ་མཇལ་ཚར་བྱེད་ར། འོ་འདི། ད་ད་ད། ཀོ་ལེཇ་ཡིན་ས་མཐོ་སློབ་ཡ། ཀརྨ་ཤྲི་ནཱ་ལེནྡྲ་ཨིན་སི་ཊི་ཊུཊ། འདི་ད་ནཱ་ལེནྡྲ་ཨ་ཅི། དེ་ལ་ཀེ་ཧྥེ་དང་། དེ་ལ་ཁྱེད་ཚོ་རེསྟ་བྱས་ན་རེསྟ་བྱས་དེ་ཡ། འདི་ག་མཐོ་སློབ་རེད་ཤག་མ། སྐད་ཆ་ར་དབུགས་ཟ་བར། ཁ་ལི་ལ་ཟེར་ནས། ཁ་ལག་དྲི་མ་ཟེར། ཐབ་ཚང་ཡིན་འགྲོ་ཞིག་ཟེར། འདི་ག་ཡིན་ན་ཤ་ཡིན་ན། མ་རེད་ཤག་འདི་ཅ་ལག་ཉོ་ཡ་འགྲོ་ཡ། ཤོབ་རེད་ཤག་ད་ད་ལྟ་འདི་རུམ་བཏེག་དགོན་པ་འདི་ཏི་སི་ཚ་ཡིན་ས་ར། ཁ་ཅིག་ལ་འདི་མདུན་ལ་འདི་ནང་ལ་འདིར་བི་ཌིའོ་རྒྱག་ཆོག་མེད་ཟེར། ད་ལྟ་འདི་ནས་ཡ་འདི་སྒང་ལ་འགྲོ་ར། འདི་སྒང་ལ་འགྲོ་ཨ་འདིར་འགྲོ་ཨ་འདིར་གོ། གསེར་གྱི་མཆོད་རྟེན་འགྲོ་ཅིག་གསེར་ཡ་གོལ་ཌེན་སྟུ་པ་ཅིག་ད་འདི་ནང་ལ་ཡ་བི་ཌིའོ་རྒྱག་ཆོག་མི་འདུག་ཡ། ཁྱེད་ཚོ་དངོས་གནས་ཀརྨ་པ་དགོན་པ་ལ་ཡ། སི་ཀུ་རི་ཊི་ཕུལ་ཊའིཊ་འདུག་ད། ཟབ་ཞིག་མ་ཤེས་ལོ་ཀལ་ཡིན་ལ་མ་ཤེས། ད་སོང་ད་འགྲོ་ཡ་ར། གང་ལ་ན་ང་ཚོ་ཆུ་ཚོད་10་པ་ནས་སླེབས་པ། སྐུ་ཞབས་གྲབས་གྲབས་ཡིན་ཅི་ཡོང་ད། ཆུ་ཚོད་10་པ་ནས་སླེབས་པ། ཨ་ནི་ཌ་རའི་ཝར་བ་བཞག་ཤོག་ར། སྐད་རྒྱག་ར། ཧ་ལ། གང་ཨ་ཏི་འདི་རེད་ལ་ས་ནི། དེ་ནས་གང་འགྲོ་ན་ཨིན་སི་ཊི་ཊུཊ་རེད། ཏྲི་པུ་ར་ཨིན་སི་ཊི་ཊུཊ་རེད། ཨིན་སི་ཊི་ཊུཊ་དེ་ཤག་འགྲོ་རེད་ཤག་ཨ་འདི། ད་ད་འདི་ཚ་བཟོས་ད་ན་ང་ཚོ་དེ་ནས་སླེབས། དེ་ནས་ཕར་འགྲོ་ན། གནམ་གཤིས་ཀྱི་ཡག་པོ་འདུག་ཡ། ད་མར་འགྲོ་ཤག་ར། ཡ། མི་འདུག་ཞེ་དྲག་ནང་ལོགས་ད་དམིགས་བསལ་སྟོན་མི་འདུག་ད་བས་ག་རེ། ཀརྨ་པ་དགོན་པ་རུམ་བཏེག་དགོན་པ་ཨེ་འདྲ་རོ་ཅིག་འདུག་ལ་ནི་ཡ། ས་ཆ་ཨེ་འདྲ་རོ་ཅིག་འདུག་ལ་ནི་ད་སྟོན་ཡོད། ཁྱེད་ཚོ། ཨ་འདི་ཆེ། སིན་ད་ཡོད་སྙིང་རྗེ་མོ་ཁ་ལ་ནང་ང་ཚོ་བེད་བ་ནི་གོམ་པ་རྒྱག་ནི་ལས་རྒྱུ་ར་ད་ད། བེད་གོ་ས་ཆ་མཐོ་བོ་གང་རེད་དོ། ཨ་འདི། ད་ད་ད་མར་འགྲོ་ཡ་ར་ཅིག་བྱས་ན་ཨ་ནི་ནེག་སི་ཁ་སེ་ར་དགོན་པ་ཅིག་བྱས་ན་སེ་ར་དགོན་པ་རུ་འགྲོ་ཡ་པ། ཨ་འདི། ཡིན་དུ་འགྲོ་ཞུ་ན་ཁ་ཆེ་ར། ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་ར། ཨ་ནི་སང་ཉིན། སང་ཉིན་ཕར་འགྲོ་ཡ་པ་ན་ཐུ་ལ་ཡ། སང་ཉིན་ན་ཐུ་ལ་འགྲོ་ཡ་པ། ཨ་ནི་འོན་ཏེ་ཁྱེད་ཚོས་ད་ཁ་ལ་ད་ན་ཐུ་ལ་འགྲོ་ནས། ང་ཚོས་བོ་ཌར་འགྲོ་ད་རྒྱ་མི་བོ་ཌར་ད་འདི་འགྲོ་ཏིག་ཏའི་ར་ན་ངས་སྟོན་འོ་ར། ཨ་ནི་ཁྱེད་ཚོ་ད་དེ་ན་ཁ་ཆེ་རེད། ཚོགས་ཤིང་ན་བེལ་ནོ་ཊི་ཕི་ཀེ་ཤན་ཨོན་བྱེད་ནི་བྱས་མ་རེད། དྲིའུ་བརྡུང་ནི་བྱས་མ་ཤེས། ད་ད་མར་འགྲོ་དེ་ར། དགོན་པ་ཚ་སྟེ་རུམ་བཏེག་དགོན་པ་འདི་གང་དོ། ཚེ་རིང་ཆོས་རྒྱལ་ལོ།